ཚང་མ་ལོ་ལ་ཝེལ་ཀམ། གནམ་གཤིས་དང་ག་འདྲ་འདུག Welcome back to ཚ་བ་བུ་མོ། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་མ་བརྗེད་ཡུན་རིང་། ལྷན་རྒྱས་ཚང་མ་སྐུ་གཟུགས་བདེ་ཐང་ཡིན་པས། ཨ་ནི་ང་ད་རིང་ཡང་བརྙན་ཐུང་ཅིག་བཟོ་དགོས་བསམས། ད་ག་དྲན་རྟེན་ཆེད་དུ་ར། ང་དེ་མ་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལོ་ལ་གཟིགས་རོགས་གནང་། བའི། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་ཡག་པོ་མཐོང་གི་འདུག་ནག་པོ་རོ་ཞིག་མཐོང་གི་འདུག་ད་མགོ་བཀྲུས་བྱས་ད་ད་ལྟ་ར། ངའི་སྤུན་ཀྱག་བུ་མོ་སྣུམ་བྱུག་ད་འོ་ད་སྣུམ་ཏོག་ཙམ་བྱུག་ཡིན་པ། རང་ལ་ཏོག་ཙམ་ནག་པོ་རོ་ཞིག་ཐོབ་ཀྱི་འདུག་ཁ་ལག་བཟོས་ཏེ་ཡོད། ཨ་ནི་ཁ་ལག་མཉམ་དུ་ལ་འདི་ཞིག་ལའོ་སིམ་སེ་རྩམ་པ་ཡོད་དེ། རྩམ་པ་འདི་ཡོད་ཡག་པོ་འདུག་ད་དེ་རྩམ་པ་དེ་ལ་ཡར་ལུང་ལབ་ཀྱི་འདུག་ཡར་ལུང་རྩམ་པ་ལབ་ཀྱི་ར། I don't know ཁྱེད་ཚོ་ཊ་རའི་བྱེད་ཡོད་ཀྱི་ར། རྩམ་པ་ཡོད་ཞིམ་པོ་འདུག First time ཟ་ཡིན་ད་རྩམ་པ་ར། ཁ་ལག་བཟོས་ཏེ་ཡོད། ཁ་ལག་སྟོན་གོ། ཁ་ལག་བཟོས་སྟངས་ལྟ་ཡིན་པས། ད་འདི་ཞིམ་པོ་ཡོད། Look at you, chicken and oh my gosh. ངས་དཱལ་གྲོ་དཱལ་ངས་སྟབས་ཀ་ཚང་མ་རྒྱག་ཚར་ཡིན་ད་ར། དེ་ཞིབ་ཏིག་འདུག་དེ་ཚོས་ཁག་པོ་འདུག་ར། དེ་དཱལ་གཅིག་དང་and then chicken. Look at my chicken. ཨ་ནི་ཁ་ལག་ཅིག་ཡིན་བཟོས་ཏེ་ཁོ་ཚང་མ་ལོ་ལ། Here we go. ངེད་ཀྱི་ཁ་ལག་བྲོ་བ་རང་ངེད་རྗེས་སུས། འདི་འདི་རེད་ཤག་ག་རེ་ཟ། Blood pressure དང་འདི་ལ་ཡོད་ཡག་པོ་ཡོད་རེད་ས། ང་སྤུན་ཀྱག་བུ་མོ་བཟོས་འགྲིག་དང་ཡག་ཁྲལ། ང་མ་ཡོད་ཞིམ་པོ་འདུག་བས། ཤོ་ལོ་ད་ད་ཁ་ཤས་མཐོང་གི་འདུག་མེད་ན་འོ་འགྲོ་ཞིག་ཤིན་ཏོག་པའི་རེད་ལ། འདི་འདྲ་བྱེད་དགོས་ཚང་མ་ལ་ལ། ད་ཁ་ལག་བཟོས་བྱས་ར་གཟུགས་པོ་བཀྲུས་ཚང་མ་བྱས་ཚར་ཡིན་པ། དེ་ག་འདྲ་སྐྱིད་མདོག་འདུག་ས་ཆ། ས་ཆ་སྐྱིད་པོ་སྐྱིད་པོ་ཅིག་ལ་ཟེ། ནིའུ་ཡོག་གི་ཕྱི་ལོགས་རེད། ནི་ལེ་ལེ་ཕྱིན་བསྡད་དེ་ཡོད་ད་ལྟ། ཨ་ར། ཏིས་ཞིག་དེ། སྤུན་ཀྱག་བུ་མོ་སྒུག་ཨ་ནི། ང་ལོག་འགྲོ་ཡིན་ཕ། ནིའུ་ཡོག་ལ། ཡ་ཡ་ཚང་མ་ལོ་དེ་ལ་འབུ་གྲོག་མ་དང་ཡོད། Oh my gosh སོ་རྒྱ་ཤི། ངས་དེ་ལ་རིལ་ཞིག་བཟོས་ཡིན་པ། ཕོན་དེ་ལ་བཞག་སྟེ། ངས་ཏིང་གི་ཏིང་གི་བྱེད་དགོས་ཚང་མ་ལོ་ལ་གཟུགས་པོ་ཞིག་བཀྲུས་ཚར་ཡིན་པ་སྐྱིད་སེང་བྱས། Long weekend འོ་རེད། དེ་ལྷོད་ལྷོད་ཕྱིན་ཏེ། ཡ་ཚང་མ་ལོ་མཇལ་ཡོང་ངེད་ཀྱིས་ཏིང་གི་ཏིང་གི་བྱེད་དགོས། ད་དེ་ག་རི་ན་སྤུན་ཀྱག་བུ་མོ་ག་རི་ན་ཤེ་ད་དེ་སྤུན་ཀྱག་བུ་མོ་ག་རི་བཏང་གི་འདུག་ནི་མེད་ནི་རེད། ཨ་ཕ་དོན་གྲུབ་སི་ཊའིལ་རོ། ཨོ་དེ་just some bus stop ལ་འགྲོ་དེ་ཡོད་དེ། ད་ག་རང་རེད་དེ་རང་རེད་བྷས། ཧེ། ནིའུ་ཇར་སི་ལ་ར་དེ་ཀིའུ་ཞུ་བྱུང་། ཏེའོ། བྷས་ད་ལྟ་ར་བབས་ཡིན། ཅ་ལག་རྒྱབ་ལ་འཁྱེར། དེ་བྷས་པོར་ཊི་ཨོ་ཐོ་རི་ཊི། ད་ལྟ་ར་བབས་ཡིན། ད་ཊེན་ནང་མར་འགྲོ་ཡི་ཚུལ་དེ། ཨོ། ཀི་རི་འགྲོ་རོགས་བྱེད་ཀྱི་ཞུ་ན། དེ་ད་འདི་མར་འགྲོ་ཡི། ཨོ་གཙང་མ་འགྲོ་བྱེད་ད་ཡ། ས་བེ་ཅིས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. New day. ཅ་ལག་འདི་འོག་གི་འགྲོ་དེ་ཉོན། ན་ག་རེ་ག་རེ་ཡོད་ལ་ན་ར་མོག་མོག་ཕྲོ་ཛན་བྱས། ཨ་ནི་ཚལ་སྔོན་པོ་བྱས། ཨོ་དེ་ཁྱེར་འགྲོ་དེ་ཡོད་ད་ན་ལས་ཀ་ཚར་ར། ནང་ལ་ཁྱུག་ཅིག་འགྲོ། ནང་ལ་ཁྱུག་ཅིག་འགྲོ། ད་འདི་ནས་སྐབས་ཏུ་འགྲོ་དེ་ཡོད། ཨ་ནི། ད་གང་འགྲོ་དེ་ངས་སྟོན་དགོས་ར། ཨ་ནི་ངེད་ཀྱི་བུ་མོ་སླེབས་རེད་དེ་ཐུག་ག་འགྲོ་ཡ་བྱེད་དེ་ཡ། ཨ་ནི། This is my outfit. ཨའུཊ་ཕིཊ་འདི་ད་སྟོན་རྐྱང་ར། ད་ནི་གནམ་གཤིས་ཡོད་ཡག་པོ་འདུག་ད་ད་ཤི་ངའི་གནམ་གཤིས་ར། རླུང་བུ་སིར་སིར་རྒྱག་གི་འདུག་ར། ཚ་བ། ཚ་བ་ལ་ད་ཅི་ཚ་བ་ཏིས་འདུག་ར། ཡིན་ནའི་ང་དུག་ལོག་དེ་སེར་པོ་གྱོན་ཡ། ཡ་ཚང་མ་ལོ་ལ། ངེད་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་ངའི་གཞུག་ལ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ཚང་མ་ལོ་ལ་ཚེ་རིང་། ཡང་བསྐྱར་མཇལ་ཡོང་། ཡ་ད་ད་ལྟ་ང་དེ། ད་ད་ལྟ་ཤི་ནི་ཕར་ལོག་འགྲོ་གི་ཡ། ཨ་མ་ད་རིང་ད་ང་ར་མགོ་ཡོད་སྡུག་ཅག་ན་ས། ཨ་མ་མ་མགོ། ང་བརྙན་པར་ཡོད་མང་པོ་རག་སོང་སྟེ། ཡ་ད་ལྟ་ངས་ནང་ལས་ར་སྟོན་དགོས་བརྙན་པར། སྤུན་ཀྱག་བུ་མོ་གི་བརྙན་པར་ཁྱེར་སླེབས་ད། བརྙན་པར་ག་རེ་ག་རེ་འདུག་ངས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ་ལ། བའི། བཀྲ་ཤིས་བདེ་ལེགས། Welcome back. Next day. དུག་ལོག་ཇཇ་མ་བྱེད་རོགས་བྱེད། བཱཐ་རོབ་དང་ནང་གཟུགས་པོ་བཀྲུ་བ་འགྲོ་རོགས་བྱེད་དུས། ད་ད་ལྟ་ལས་ཀ་ནས་སླེབས། ང་མདང་དགོང་ངའི་བརྙན་ཐུང་དེ་ང་ཕ་གི་ཨ་མ་ཁོང་ཚོ་མར་འགྲོ་ཡ་ཆེད་དུ་ཡོད་ལ་ས་ངས། ཨ་ནི། ངེད་ཀྱིས་ད་ལྟ་བརྙན་ཐུང་འདི་ཞིག་སྟོན་དགོས་བསམ་ག་ལ་ན། དེ་ད་ཨ་མ་ཨེ་འདྲ་བྱེད་དགོས། ཨ་ནི་ངའི་སྤུན་ཀྱག་བུ་མོ་གི་རྔན་པ། རྔན་པ་འདི་རང་ཨན་བོག་སིང་བྱེད་དགོས་བསམ། ད་ཡང་ག་ལ་བར་རྒྱུན་རིང་པོ་བཅུག་ལ་ར་ད་ང་བརྙན་ཐུང་ཅིག་ད་ག་བཟོ་ངེས་འཕྲོ་སི་ར། རྒྱུན་རིང་པོ་ད་མ་རེད། ཡང་ཁ་ཅིག་ཉེ་ཆར་ངས་བླུགས་ཚར་སི་རེད། ད་ཀོ་ལེ་གལ་གི་དེ་པོཊ་ལག་ག་ཅིག་པིག་ནིག་དང་ཚང་མ། ཨ་ནི་འདི་དང་པོ་དེ་ལ་དེ། ཏན་ཏན་སི་ཊིལ་ག་ཅི་སི་པན་བླུགས་ས། ང་ཚོ་བུ་མོ་སི་པན་དགའ་བོ་ར་བོད་པ་དེ་ཚོ་ཡིན་ན། ང་སི་པན་ཡ་ཡོད་དགའ་བོ་ད་མེད། ད་ཡིན་ན་ཡང་ཇས་ཤ་ཚ་བོ་ད་དེ་སི་ཊིལ་ག་ཅི་དེང་སང་དེ་སི་ཊིལ་ག་ཅི་དེ་སི་ཊིལ་དེ་ཚོ་ཉོས་ན་གོང་ཆེན་པོ་ར་ད། སི་ཊིལ་དེ་ཚོ་དར་སོ་ཆེན་པོ་ད། དེ་དང་པོ་དེ་ལ་དེ་གཅིག་བྱས་ར། ངས་སྟོན་གི་སྟོན་གི་བྱེད་དགོ་ད། རྔན་པ་ཨེ་འདྲ་བྱེད་དགོ་ད། དེ་ཚོ་ད་ཡང་མཇུག་ནས་ཡང་ཇཇ་མ་བྱེད་མ་བྱེད། ག་རེ་དེ་དེ་ལ་ཨ་རི་དེ་ལ་ཨ་རི་ལ་ཡོད་མ་རེད་ཅི་ཅི་ཅི་མ་ལབ་མ་བྱེད། དེ་ཚོ་འགྲོ་རག་མ་ཧའོ་ཡ། དེ་གནོད་སྐྱོན་ད་རེད་ད། དེ་ཚོ་ག་རེ་ལ་འདི་ཚོ་ཚང་མ་ར་དེ་ད་ནང་གི་ཡོ། ད་ནང་འཇུ་ངེས་མ་ཤ་འོ་མ་ད་སོ་སོ་ནང་འཇུ་ངེས་མ་ཤ། དེ་ད་རེད་དེ་ཡོ་ཡག་པོ་སི་ཊིལ་ལས་ད་འདི་ཚོ་ཡག་ག་དེ་ཚོ་སི་ཊིལ་རོ་ན་སོ་རོབ་རོབ་རོ་ཆ་ནི་ཁ་ལ་ཧ་ཡ་ནང་ལོ་ལྷག་མིག་པ་ནང་ཤོར་མ་སེ་མ་ར་དེ་ཡོ་ཡག་པོ་དེ། དམིགས་བསལ་འདི་དང་ང་ཚོ་ད་ང་ད་ང་རང་འགྲོ་ན་ཡོད་དེ་རང་ཉོ་གི་ཡོད། ད་རེས་ཉོ་གི་ཡོད་ད་རེས་བྱས། ཨ་ནི་of course དེ་ཉོས། ཨོ་དེ་ཉོས་ད་ཨ་ནི་ཞིམ་པོ། ང་ཊ་རའི་ད་བྱས་ཚར་ཡིན་ར་ཡིན་གྱི། Okay, one more, one more I try. གོ་ད། ཀོ་རོག་ཀོ་རོག་ལབ་ད། ནང་མི་ཆེན་པོ་ལ་བགོ་བཤའ་རྒྱག་གོ་ར། རྔན་པ་ཡོད་མང་པོ། འདི། མ་རྒན། མ་རྒན་ང་ཅི། ག་འདྲ་ཞིག་འདུག་མ་རྒན། ཧིང་། དེ་ཚོ་ག་རེ་ཡ། དེ་ལ་ཡོད་མ་རེད་ལ། རྒྱ་གར་ག་ཅིག་ད་དམིགས་བསལ་རེད་ད་ཧོ་ཡ། དེ་ཚོ་དམིགས་བསལ་རྒྱ་གར་ག་ཅིག་ད་དམིགས་བསལ་སི་པེ་ཤལ། ཨ་ནི་of course ཨོར་གེ་ནིག་ག་ཅི་ཧལ་དི་ཊར་མ་རིག་ང་ཚོ་དེ་ལ་ཧལ་དི་དུ་རག་གི་རེད་ར། ཧལ་དི་རག་གི་རེད། ནི་དེ་ཧལ་དི་དེ་ར་བད་ཁོ་ར་དེ་རེད། ཁར་ས་ནང་ལོ་ཅེ་ཅེ་ཅེ་མེད་རྒྱོ། ཊར་མ་རིག་ཡོད་རེད་ལ། འདི་པེ་རི་པེ་རི་ཁ་ཚ་པོ། འདི་ཅག་ལི། དང་པོ་སང་ཡོད་ཞིམ་པོ་འདི་ད། ཨ་ལ་རྔན་པ། འདི་སི་པན། One of my best. ཨ་ནི་ཨེར་མ། ཨེར་མ། ཝའོ། འདི་ཁ་ཚ་བོ། ཌི་ཨར་ཆེ་ནལ་ཁ་ཚ་བོ་རེད། ང་ཌི་ཨར་ཆེ་ནལ་ཁ་ཚ་བོ་དེ་ངས་ཁ་སང་ང་རྒྱ་གར་ནས་ཡར་སླེབས་དུས་ང་ཡོད་ཡོད་མང་པོ་ཉོས་ཡོད་པ་ང་ཡིན་པ། སི་པན་ཡང་བསྐྱར་གཅིག One more སི་པན། ཛར་ཀ་ཡིན་ཟེར། ཇར་ཀ་ཞིག་ཡིན་ཇར་ཀ། འདི་ཡོད་ཡོད་ཞིམ་པོ་རེད་དེ། ཚང་མ་ཡོད་རེད་ད་ཡིན་ནའི་ཡ། ད་དེ་ཚོ་ཡང་རྒྱ་གར་གྱི་བྲོ་བ་ལོགས་ཀ་ཡ་ཧ་འོ་ཡ། ཨ་ནི་ཨེར་མ། ཨ་མ་ཡང་བསྐྱར་ཨེར་མ་རེད། ཨེར་མ་གཉིས་འདུག་ཨ་ལས་གཅིག་ཨེར་མ་མར། འདི་འདི་རེད་ཤག་ང་ཚོ་ད་ལྟ་སོམ་ལ་ཡོད་རེད། སོམ་མ་རེད། ག་ལ་ཡོད་རེད་འདི་ལ། ག་ལ་ཡོད་རེད་འདི་ལ་ལྟ་ལོ། སོ་ན་ཆེ་དེ་འདྲ་བཞག་ཡི་ད་དེ་ཡག་པོ་ད་དེ་ཨ་ལོ་འགྲོ་རྒྱབ་ཆེ་ན་དེ་སྐྱོན་དེ་བྱེད་ད་དེ་ལ་མིང་ག་ལ་ཡོད་ད་མིང་ཤེས་མ་སོང་ད། ཨེར་མ་གཅིག་གཅིག་ཨེར་མ་རེད། ཨ་ནི་སྤོས། One of the best. ཨ་མ་ཨེ་འདྲ་དྲི་མ་ཞིམ་པོ་འདུག་ཝའོ། ཨ་ནི་ཕིང་ཡང་བསྐྱར་གཅིག་འདུག One more pink and oh my gosh. ཌི་ཨར་ཁ་ཚ་པོ། ཌི་ཨར་ཁ་ཚ་པོ། And one more སི་པན། འདི་སི་པན་གསར་པ་རོ་ཡིན་ཟེར། ཡ་སི་པན་དཔེ་ཞིམ་པོ་འདུག་ལབ་ཟེར། Okay, I will try. There we go. And of course, hair oil. སྐྲ་ཡག་པོ་འདུག་ཨ། སྨན་རྩིས་ཁང་ཨོ་ཡལ་བྱུག་གོ་ད། Of course, massage oil. དགོས་ཡོད་པ་ར། ལས་ཀ་སྐྱག་པ་འདྲ་བོ་བྱེད་དགོས་ད། མ་རྐང་པ་ཚང་འདི་ཚང་མ་མ་སཱཇ་བྱེད་ད་ཉལ་བསྡད་ལེ་ལེ་བྱེད། ཨ་ཡོ་ཡ། ཨ་ནི་འོ་འདི། འདི་ལ་ག་ལེར་སི་ན་མོན་ལེགས་ར། འདི་དཔེ་ཡག་པོ་འདི་ད། འདི་སྙིང་རྗེ་ད་འདི་ཚོ་ཚང་མ་ཨོ་རི་ཇི་ནལ་རེད་ད་ར། ད་འདི་ཚོ་ཆུང་ཆུང་ཅིག་ཁྱི་ལས་ད། དེ་ལ་ཡོད་ཡོད་རེད་ནས་གི་ན་གོང་ཆེན་པོ་ར་འོ་ཡ། རྒྱ་གར་ལ་གོང་ད་ཆེན་པོ་ཡོད་རེད་ད་ར། ཡིན་ནའི་གི་ད་ཏིས་ཅིག་འདི་བྱས་འདི་ཡོད་འདི་ཚར་རེད། འདི་ག་ལ་འདི་ག་ལ་བེད་ཁོ་ཕ་གི་ག་ཅི་བེད་ཨོར་གེ་ནིག་རག་གི་ད། འོ་དེ་འདྲ་རེད། ཨ་ནི་ཡང་བསྐྱར་ཁ་ཚ་པོ། Oh my gosh. ཁ་ཚ་པོ་སྐལ་བཟང་ཁ་ཚ་པོ་རེད། འདི་ ཌེར་ཁ་ཚ་བོ་རེད། And oh my gosh, ཨེ་ལའི་ཇི། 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 ཏིག་ཏིག་ཏིག། And two UTI medicine. ད་འདི་ག་ཅི་ལབ་ན་ང་ཚོ་བུ་མོ། མཚམས་མཚམས་ང་ཚོ་གཅིན་པ་ཤོར་འགྲོ་བྱེད་འདྲ་ཞིག་མཚམས་མཚམས་འདྲ་ན་གི་ད། ད་སྔོན་མ་ང་དཔེ་ན་ཡ་དགའ་བོ་ཡོད་ར། ཡིན་ནའི་དེང་སང་ད་སྐྱོ་རུང་པོ་འགྲོ་ས་འདྲ་ན་ཡ་རོ་མི་འདུག་ཡིན་ནའི་སྙིང་རྗེ། ག་དུས་ནས་ད་སོ་སོ་གི་སྤུན་ཀྱག་བུ་མོ་འདྲ་བོ་ཡིན་དུས་ར། བུ་མོ་གི་བུ་མོ་ལ་ཅིག་ཡོད་ད་ཅིག་ག་རེ་དགོས་ཡོད་མེད་དེ་ཅིག་འདྲ་སོ་སོ་བསམ་བློ་འཁོར་རེ་བྱོས། སྙིང་རྗེ་ཉོས་ཤོད་འདྲ་ལབ་འོ་མ་ད་ཚང་མ་ར། ཨ་ནི་ངའི་སྤུན་ཀྱག་བུ་མོ་ཆུང་བ་གཞན་པ་གི་ཨེ་འདྲ་འདྲ་བོ་ད་ཨེ་འདྲ་དགོས་ཡོད་འདྲ་བོ་ལ་ཨ་ནི་ང་ལ་ཉོས་ལ་ཨ་ནི་ང་ལ་ཉོས་ཤི་ར། So thoughtful. Thank you. དུག་ཤ་ཅིག་གཏོང་མ་ཆགས། And one of the best one, look here. ང་འདི་ཡོད་ད་ཡང་ཧ་ཡང་ཧ་ཡང་མང་པོ་དཔེ་ཡོད་ད། ཡིན་ནའི་སྙིང་རྗེ། Still ཧ་ཡང་འཇོག་ད་མོས་ཀྱི་དམིགས་བསལ་ཉོས་ཏེ། Wow. Still ཧ་ཡང་དེ་ལ་ཟ་དགོས་ལེགས་ད། Healthy ཡོད་ལེགས་ད། See, this is here. Yeah, next day ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་མདང་དགོང་ངེད་ཀྱི་ནང་ལ་སླེབས་བྱས་བརྙན་ཐུང་བཟོས་འདུག་འོ་འདི་ཨ་ནི་ངེད་ཀྱིས་མཇུག་བསྡུ་དགོས་བསམ་སོང་། ཨ་ནི་ཚང་མ་ལ་ངའི་བརྙན་ཐུང་གཟིགས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་། ད་ལྟ་གནམ་གཤིས་ཡོད་ཡག་པོ་འདུག་ཡང་། ང་ད་ལྟ་ཡང་འདི་ནས་མར་འགྲོ་བསྡད་ཡོད། སང་ཉིན་གནངས་ཉིན་ང་གུང་སེང་རེད། ལས་ཀ་ཚར། ལས་ཀ་ཚར་ར་ནི་ང་འདི་ནས་མར་འགྲོ་བསྡད་ཡོད། སྤུན་ཀྱག་ནང་འགྲོ་བསྡད་ཡོད། ད་ང་ཏིས་ཕ་གི་ཁྱུག་ཞིག་བསྡད་འོ་བསམ་ས། ཡ་ཡ་ནི་ཚང་མ་ལ་མཇལ་ཡོང་། ཨ་ནི་ངེད་ཀྱི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་ལ་ནི་ཚེ་རིང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བའི།